བཀྲ་ཤིས་བདེ་ལེགས། ད་དཀོན་མཆོག་དེ་རིང་ང་ཚོ་ས་གནས་ནིའུ་ཡོག་ཆུ་བཞི་སྒང་དྲུག་གི་ཨ་ནི་འོས་ཤོག་ལས་རིམ་དེ་འགྲོ་བསྡད་རེད། ཨ་ནི་ཁྱེད་རྣམ་པ་ད་འགན་འཁྱེར་མཁན་འདྲ་བོ་ཆགས་བསྡད་ཤག་ཨ་ནི་དེ་རིང་གི་འོས་བསྡུ་གི་ལས་རིམ་དེ་ག་འདྲ་འདྲ་བོ་འགྲོ་སོང་ཟེར་ཅིག་བཀའ་འདྲི་ཞུ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འོས་བསྡུ་དེ་བའི་ལས་རིམ་དེ་དཔེ་མི་སྲིད་པའི་ཡག་པོ་འགྲོ་སོང་། ཨ་ནི་མི་ལ་མང་པོ་སླེབས་བསྡད་ཀྱི་འདུག་ཨ་ནི་ཁྲ་འགྲོ་ཁོ་བོང་འགྲོ་ཁོ་དེ་འདྲ་བྱས་ནས་ཡག་པོ་ཅིག་འགྲོ་སོང་བསམ་གྱི་འདུག་ང་རང་གི་བསམ་བློ་ལ་ཨ་ནི་དཔེ་མི་སྲིད་པའི་ཡག་པོ་འགྲོ་སོང་། མི་མང་དེ་ཚོ་ཚང་མ་ལ་ཨ་ནི་འོས་བླུག་སྟངས་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་མིང་ག་ཡིན། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་དོན་གྲུབ་ཚེ་བརྟན། ནིའུ་ཡོག་ས་གནས་ལ་བསྡད་མཁན་ཡིན། ལགས་སོ། ཨ་ནི་ད་རེས་དེ་ལ་ཆུ་བཞི་སྒང་དྲུག་གི་འོས་ཤོག་དེ་འགྲོ་གི་ཡོད་ས་རེད། ཨ་ནི་ཁྱེད་རང་དེའི་སྐོར་ལ་བསམ་ཚུལ་འདྲ་བོ་ཚོར་བ་ག་རེ་བཤད། ལགས་སོ། ད་ད་ལྟ་ང་ཚོ་སྐབས་དྲུག་པའི་ནིའུ་ཡོག་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་རེས་ཡང་འོས་འདེམས་རེད་ཤག་ཨ་ནི་ང་དེར་སླེབས་བྱས། ཨ་ནི་ད་ལོ་ཚོགས་མི་གསར་པ་གི་འོས་ཤོག་བླུག་ཡས་དེ་བྱས། ཨ་ནི་དེ་ལ་ང་ཚོ་མི་དགའ་རོགས་འཛོམས་ཤག་དཔེ་དགའ་པོ་བྱུང་། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་གྲོགས་པོ་ལགས་ཁྱེད་རང་མཚན་ག་རེ་ཞུ་གི་ཡོད་ན། ངའི་མིང་ལ་ཀརྨ་ཡིན། ལགས་སོ། ཨ་ནི་དེ་རིང་དེ་ཆུ་བཞི་སྒང་དྲུག་གི་འདུག་ས་འོས་ཤོག་གི་ལས་རིམ་དེ་འགྲོ་བསྡད་ས་རེད། ཨ་ནི་ཁྱེད་ཀྱིས་དེ་ཐོག་ལ་བསམ་ཚུལ་འདྲ་བོ་ག་རེ་བཤད་ཡིན། བསམ་ཚུལ་དམིགས་བསལ་ཅན་ཅི་མེད། ད་ཡིན་ན་དེ་རིང་འོས་ཤོག་ལ་ཕེབས་མཁན་ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་འོས་ཤོག་བླུག་དངོས་གནས་ཅིག་ཧུར་ཐག་འབད་ཐག་བྱེད་དགོས་ཡ་དེ་ང་ཚོ་བོད་སྤྱི་པ་གི་ལས་འགན་རེད། དེ་ཡིན་དུས་ཨ་ནི་སྤྱིར་བཏང་ཆུ་བཞི་སྒང་དྲུག་ཟེར་དུས་ལོ་རྒྱུས་ནང་ནས་བྱུང་མ་མྱོང་བ་ལོ་རྒྱུས་རྙིང་པ་དང་ཨ་ནི་དོན་དག་ཆེན་པོ་གྲུབ་འབྲས་ཆེན་པོ་ཐོན་མཁན་ཅིག་ཡིན་དུས་དེ་ནི་དེ་ཐོག་ལ་འགན་འཁྲི་འཁུར་ཚང་མ་གི་ཤུགས་རྒྱབ། ཨ་ནི་ཧུར་ཐག་འབད་ཐག་བྱས་ན་ཡག་པོ་ཡོད་རེད་བསམ། ཨ་ནི་དེ་འདྲ་བྱུང་སོང་། ལགས་སོ། བཀའ་དྲིན་ཆེ། པཱ་ལགས་བཀྲ་ཤིས་བདེ་ལེགས། མཚན་ལ་ག་རེ། ངའི་མིང་བཀྲ་ཤིས་རྣམ་རྒྱལ། དེ་རིང་འདི་ལ་ས་གནས་ནིའུ་ཡོག་གི་ད་འདི་འགྲོ་གི་ཆུ་བཞི་སྒང་དྲུག་གི་ས་གནས་རྒྱུན་ལས་འོས་ཤོག་འདི་བསྡུ་གི་ཡོད་ས་རེད། ཨ་ནི་ཁྱེད་ཀྱིས་འདི་ལོ་རྟག་པར་འགྲོ་ཅིག་ཕེབས་ཀྱི་ཡོད་ན་ལགས། ལགས། ང་ལོ་རྟག་པར་ཡོང་གི་ཡོད་ལགས། ལགས་སོ། ཨ་ནི་ཁྱེད་ཀྱིས་དེ་རིང་དམིགས་བསལ་གྱི་བསམ་ཚུལ་འདྲ་བོ་ག་རེ་བཤད་ཡོད་ན། དམིགས་བསལ་གང་བཤད་ཡ་མེད། ད་དེ་རིང་མི་ཡག་པོ་ཅིག་དང་མི་ཨ་ནི་ཆུ་བཞི་སྒང་དྲུག་ལ་ཤ་ཞེན་ཡོད་མཁན་མི་དེ་འདྲས་ཅིག་ཨ་ནི་གདམ་ཡག་གི་ཆེད་དུ་དེ་རིང་འདི་འོས་ཤོག་བླུག་གི་ཡོད་ལགས། ལགས་སོ། པཱ་ལགས་ཚེ་རིང་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། པཱ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་པཱ་ལགས་མཚན་ག་རེ་གསུངས་པ་ཡིན། ངའི་མིང་ལ་བློ་བཟང་བསྟན་འཛིན། ལགས་སོ། ཨ་ནི་ད་རེས་ད་ས་གནས་ནིའུ་ཡོག་གི་དེ་ཆུ་བཞི་སྒང་དྲུག་གི་འོས་ཤོག་འདྲ་བོ་བསྡུ་གི་ཡོད་ས་རེད། འདི་ཐོག་ལ་པཱ་ལགས་ལོ་རྟག་པར་ཕེབས་ཀྱི་ཡིན་ན་ཨ་ནི་བསམ་ཚུལ་ག་འདྲ་འདྲ་བོ་ཡོད་ན་ཅིག་གསུངས་རོགས། བསམ་ཚུལ་དཔེ་ཡག་པོ་འདུག་ལྷིང་འཇགས་པོ་དཔེ་ཡག་པོ་ཡོད་འདུག་ཡག་པོ་འདུག་ལོ་རྟག་པར་ཞིག་ང་ཡོང་གི་ཡོད། ཡག་པོ་དཔེ་འདུག་ལགས་སོ། ལགས་སོ། བཀའ་དྲིན་ཆེ་ཨོ། བཀའ་དྲིན་ཆེ། ད་རང་། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ་ཡིན་ན། ངའི་མིང་བདེ་ཆེན་སྒྲོལ་དཀར་ཡིན། ལགས་སོ། ཨ་ནི་ད་རེས་དེ་ས་གནས་ནིའུ་ཡོག་ལ་ཆུ་བཞི་སྒང་དྲུག་གི་ས་གནས་འོས་ཤོག་བླུགས་བསྡད་ས་རེད། ཁྱེད་རང་འོས་ཤོག་བླུགས་ག་ལོ་རྟག་པར་ཡོང་གི་རེད། ང་མཚམས་མཚམས་སློབ་གྲྭ་འགྲོ་ར། ཨ་ནི་པཱ་ལགས་ཨ་མ་ཁོང་ཚོ་འོས་ཤོག་བླུགས་ག་འགྲོ་གི་འདུག་ག་དུས་ཡིན་ནའི། ལགས་སོ། ཁྱེད་རང་བསམ་པ་ལ་ད་ཆུ་བཞི་སྒང་དྲུག་ལ་ཚོགས་པ་དེ་ག་འདྲའི་འདྲ་བོ་ཅིག་རེད་བསམ་གི་འདུག་ག་འདྲའི་གལ་ཆེ་ལོས། ཆུ་བཞི་སྒང་དྲུག་ཚོགས་པ་ང་ཚོས་བྱས་ན་ད་དེ་དམིགས་བསལ་ལོ་ཅིག་རེད། ག་ལབ་ན་ངའི་ཨ་མ་གི་པཱ་ལགས་དང་ངའི་སྤོ་བོ་ཁོང་ཚོ་ཆུ་བཞི་སྒང་དྲུག་ཚོགས་པ་ནང་ཡོད་རེད། ལགས་སོ། ད་ཁོང་ཚོ་ཁོ་རང་ཚོ་སྐབས་སུ་དུས་ཚོད་དང་སྐབས་དང་དུས་ལ་བབས་པའི་ལས་ཀ་གལ་ཆེན་པོ་བྱས་ཡོད་རེད། ཐ་ན་ག་རེ་ཡིན་ནའི་ཐོག་ནས་བློས་བཏང་བྱས་ཡོད་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་ང་རང་ཚོ་ངོས་ནས་ད་ག་རེ་བྱེད་ཐུབ་ཡ་འདྲ་བོ་མཐོང་གི་འདུག་ད་འོས་ཤོག་བླུག་ཡ་ལབ་ན་ང་ད་ལྟ་སློབ་གྲྭ་འགྲོ་མཁན་སྤུ་གུ་རེད། ཨ་ནི་ངའི་ཧའོ་ཞེ་དྲག་གོ་གི་མ་རེད། པཱ་ལགས་ཨ་མ་ཁོང་ཚོ་ལབ་ན་ད་འོས་ཤོག་མི་གི་ཁ་ནས་བཤད་རྒྱུ་དེ་ལ་ལྟ་ཡ་ཡོད་མ་རེད། སོ་སོ་སེམས་པ་ངོས་ནས་ད་ཨ་ནི་མི་ག་འདྲས་བྱེད་དགོས་མེད་བླུག་གི་རེད་ལབ་ཡི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ནི་དང་པོ་དེ་ཁྱེད་རང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ལགས་སོ། ང་ཕ་ཡུལ་བྲག་གཡབ་ཡིན། ངའི་མིང་ལ་ཡང་རྒྱལ་མཚན་དོན་ལྡན་ལབ་ཀྱི་ཡོད། དེ་མཇུག་རྒྱལ་མཚན་དོན་ལྡན་ལབ་ཀྱི་ཡོད། ཨ་ནི་ང་སྔོན་མ་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཅིག་བྱས་ཚར་རྒྱུ་ཡིན། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཅིག་ཆུ་བཞི་སྒང་དྲུག་གི་དངོས་གནས་དྲང་གནས་ཚོགས་པ་དེ་ངོ་བོ་ལབ་ན་མ་སོང་། དམིགས་ཡུལ་ལབ་ན་མ་སོང་། བོད་བསྟན་པ་ཆབ་སྲིད་ཨ་ནི་ཐོག་ལ་ཡང་དངོས་གནས་དྲང་གནས་ད་མི་རྒན་རླབས་ཆེན་དེ་ཚོ་གི་ཞབས་བཞག་ལ་བརྟེན་ནས་དེ་ང་ཚོ་གི་མཇུག་སྐྱོང་ཐུབ་ཡ་ཅིག་དང་། དུས་དང་རྣམ་པ་ཀུན་ལ་ད་ཅིག་དེ་འདི་ལ་ཡང་ཚོགས་པ་དེ་ཡག་པོ་བྱུང་ཡ་གི་ཤུགས་འདྲ་པོ་རྒྱས་ཏེ་གང་ཐུབ་ཐུབ་བྱས་བསྡད་མཁན་དང་སེམས་ཤུགས་བསྐྱེད་བསྡད་མཁན་དེ་འདྲ་འདྲ་པོ་ཡིན་ཟེར། ཨ་ནི་དེ་དང་ཆབས་ཅིག་ད་དེ་རིང་ཡང་རྒྱུན་ལས་གསར་པ་བདམས་པ་གི་ཨ་ནི་གོ་སྐབས་དེ་ད་ང་ཚོ་ནིའུ་ཡོག་དང་ནིའུ་ཇེར་སི་མདོ་སྟོད་མི་མང་ནང་ལོགས་ལ་ཡང་ཨ་ནི་ཚང་མ་ལ་ཡང་ཅིག་ལོ་18་ཡན་ཆོད་ཚང་མ་ལ་ཨ་ནི་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་ཚང་མ་ད་ལྟ་མི་གང་མང་མང་འདྲ་པོ་སླེབས་འདུག་ཨ་ནི་ད་ལྟ་སླེབས་ཡག་གི་རེ་བ་ཡོད། ཨ་ནི་དེ་མི་གདམ་ཡག་དེ་ཡོད་དེ་ཅིག་དངོས་གནས་དྲང་གནས་མི་ཡག་པོ་ཅིག་གདམ་ཡག་ཅིག་དང་། ཨ་ནི་ཅིག་བོད་བཙན་བྱོལ་གཞུང་གི་ཨ་ནི་ཅིག་བསྟན་པ་ཆབ་སྲིད་ལ་ཕྱག་རོགས་མཉམ་འདེགས་བྱེད་དང་བྱེད་བཞིན་པ་རེད། ད་ལྟ་ཆུ་བཞི་སྒང་དྲུག་གི་ལས་ཀ་ལས་དོན་ག་རེ་ཡིན་ན་ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ཚང་མ་དང་མཉམ་དུ་ལ་ཡང་འདྲ་འདྲ་ཐད་ཐད་ཀྱི་ཨ་ནི་ཅིག་འགྲོ་སོང་བཏང་ཡ་ཡིན་ན་ར། མི་གི་ཐོག་ལ་ཡིན་ན་ར། ཨ་ནི་མཉམ་པོའི་ཕྱག་ལས་གང་ཡོད་ན་མཉམ་དུ་ཡང་ནིའུ་ཡོག་ནིའུ་ཇེར་སི་གི་གནང་བསྡད་ཀྱི་ཡོད་རེད། དེ་དང་དེ་ནང་བཞིན་དེ་ཚོགས་པ་དེ་ལ་ཡིན་ན་དཔེ་མི་སྲིད་ད་ཅིག་སྔོན་མ་གི་དུས་སུ་ཡང་ཆུ་བཞི་སྒང་དྲུག་ཨ་ནི་ཅིག་ཀོ་ལ་ར་རུ་ལ་ཡ་ཨ་མི་རི་ཀ་ནང་ལོགས་ལ་ཡ་ཅིག་ཨ་ནི་ད་བོད་1959་སྔོན་ལ་དེ་བ་ལ་ཡ་དངོས་གནས་དྲང་གནས་ཨ་ནི་ཅིག་སློབ་སྦྱོང་བྱས་དེ་འདྲས་བྱས་ཡ་ངེས་ཀྱི་ད་ས་ཆ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟ་ནིའུ་ཇེར་སི་ཡིན་ན་གལ་གནད་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་ཙང་ཨ་ནི་ཚོགས་པ་དེ་ཡག་པོ་ཅིག་ཡོང་བ་ཡིན་ན་ཨ་ནི་ཅིག་བོད་བསྟན་པ་ཆབ་སྲིད་ལ་ཡང་ཕྱག་རོགས་མཉམ་འདེགས། ཨ་ནི་ཅིག་ཚོགས་པ་དེ་གི་ངོ་བོ་དང་དམིགས་ཡུལ་མི་རྒན་དེ་ཚོ་གི་བསམ་ཚུལ་དེ་ཚོ་ཚང་མ་འགྲུབ་ཐུབ་ཡག་གི་ད་རེ་བ་དང་སྨོན་ལམ་ཞིག་ང་རང་འོས་ཤོག་བླུག་ཡག་དེ་འདྲ་ཞིག་སླེབས་ཡིན། ཨ་ནི་ཡག་པོ་ཡོང་ཡག་གི་རེ་བ་ཡོད། ཡག་པོ་རང་རེད་མ་སོང་། ལགས་སོ། ཡག་པོ་བྱུང་སོང་། ཨ་ནི་ངས་དྲི་བ་གཅིག་བཀོད་དགོས་སོང་། དེ་ག་ལབ་ན། ད་སྔོན་མ་འདས་པའི་ལོ་རྒྱུས་ལ་ད་ཆུ་བཞི་སྒང་དྲུག་ལབ་དེ་དངོས་གནས་ལོ་རྒྱུས་རང་བཞིན་ལྡན་པ་དང་ད་ཚོགས་པ་གལ་ཆེན་པོ་ཅིག་ཆགས་བསྡད་ར། བོད་ཀྱི་ད་ག་ལབ་དགོས་རེད། ཆབ་སྲིད་ཐོག་ནས་ལབ་ནས་གང་འདྲའི་ཐོག་ནས་ད་ཅིག་དཔེ་མང་པོ་མི་མང་པོ་གི་སྲོག་འགྲོ་སོང་བཏང་ཡོད་རེད་ལ། ད་བློས་བཏང་ཆེན་པོ་བྱས་ཡོད་རེད། ད་རྒྱལ་ཁབ་ཅིག་གི་ཐོག་ནས་བསམ་བློ་བཏང་ན་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དུས་རབས་21་2016་ལོ་ལ་ཚོགས་པ་འདི་གི་གནས་སྟངས་འདི་ད་ག་བ་འདྲ་བོ་ཅིག་སླེབས་ན་ཁྱེད་དགོངས་པ་ཁྱེད་དགོངས་ཚུལ་ལ། ད་དངོས་གནས་དྲང་གནས་ཚོགས་པ་འདི་གི་ད་དམིགས་ཡུལ་དང་ངོ་བོ་འདྲ་བོ་འདི་ད་བོད་མི་སྤྱི་གི་ཡང་ནམ་རྒྱུན་དང་མ་འདྲ་ངེས། ད་དངོས་གནས་དྲང་གནས་ཆུ་བཞི་སྒང་དྲུག་ཟེར་མཁན་དེ་རླབས་ཆེན་ཡིན་པ་ཅིག་དང་གཟི་བརྗིད་ཅན་གྱི་ཚོགས་པ་ཅིག་ཡིན་པ། ཨ་ནི་རྒྱ་མི་གུང་ཁྲན་ཏང་དང་ཨ་ནི་ཅིག་དངོས་གནས་འགྲན་བསྡུར་ཚད་ནས་སླེབས་འོང་མཁན་གཞན་གྱི་ཚོགས་པ་ནང་འདྲ་འདྲ་ནང་ནས་མི་འདྲ་ངེས་ཅིག་ཡིན་པ་ད་མི་མང་མང་ཆེ་ས་གི་ད་གོ་རྟོགས་སླེབས་བསྡད་ཡོད་རེད། ད་ཆུ་བཞི་སྒང་དྲུག་ཟེར་མཁན་དེ་སྔོན་མ་ཡིན་ན་ཅིག་ཁྲ་ལ་ཕྲན་བུ་ཅིག་མ་འགྲིག་མཁན་གྱི་གནས་སྟངས་མང་པོ་ཅིག་བྱུང་བསྡད་ཡོད་རེད། ད་མི་མང་ཚང་མ་གི་ད་དུས་རབས་21་སླེབས་པ་དང་མི་མང་ཐམས་ཅད་ཅིག་གོ་རྟོགས་དང་ཤེས་ཡོན་ཆེ་རུ་འགྲོ་བའི་སྐབས་དང་བསྟུན་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ཚོགས་པ་དེ་དམིགས་ཡུལ་དང་ངོ་བོ་ཅིག་ག་འདྲ་ཡིན་མིན་ད་ཡག་རུ་ཡག་རུ་དང་ཨ་ནི་ཅིག་མི་མང་ཚང་མ་གི་ལྟ་སོང་ལ་ཡིན་ན་ཡག་རུ་ཡག་རུ་འགྲོ་བསྡད་ཡོད་རེད་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་ངས་དྲི་བ་ཁ་ཐུག་བཏང་ཤག་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ཁྱེད་རང་དེ་ས་གནས་ནིའུ་ཡོག་ད་ཆུ་བཞི་སྒང་དྲུག་འོས་ཤོག་ལ་སླེབས། ད་ནི་མི་མང་པོ་འདྲ་བོ་ཞིག་སླེབས་ཤག་ཨ་ནི་ཁྱེད་རང་གི་དེ་ཚོར་བ་འདྲ་བོ་ག་རེ་བྱུང་སོང་། ཨོ་དེ་རིང་དཔེ་ཡག་པོ་བྱུང་སོང་། མི་དཔེ་མང་པོ་སླེབས་ཤག་ཨ་ནི་ད་མ་འོངས་པ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་དངོས་གནས་དྲང་གནས་ད་རྡོག་རྩ་གཅིག་སྒྲིལ་དང་ཨ་ནི་འཆམ་མཐུན་བྱེད་དགོས་དཔེ་ཡག་པོ་རེད། ཨ་ནི་ད་ལྟ་ནི་དངོས་གནས་དཔེ་མ་སྲིད་ཨ་ནི་ཆུ་བཞི་སྒང་དྲུག་ད་ ཨ་ནི་མི་མང་ཚང་མ་དཔེ་མ་སྲིད་ལ་ཧང་སང་ཡ་ཡི་དེ་འདྲའི་སེམས་ཤུགས་ཡག་པོ་འདུག་འོས་ཤོག་བླུག་མཁན་ཡིན་ན་དཔེ་མ་སྲིད་དཔེ་མང་པོ་འདུག་ཨ་ནི་མ་འོངས་པ་ལ་ཡ་ཨ་ནི་མདོ་ཁམས་ཆུ་བོ་སྒང་དྲུག་ཨ་ནི་མི་མང་ཚང་མ་ཨ་ནི་ཁ་བྱང་མཐུན་སྒྲིལ་དང་ཨ་ནི་བོད་སྤྱི་པ་ལ་ཡ་ཨ་ནི་བསམ་བློ་གཏོང་མཁན་ཨ་ནི་མང་ཙམ་ཡོང་ཡ་ཨ་ནི་རེ་བ་དང་དེ་འདྲའི་སྨོན་ལམ་ཞུ་ཆོག་པའི་ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བསྟན་ཉི་མ་ལགས། དེ་རིང་དེ་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་ཀྱི་ད་འོས་ཤོག་དེ་འགྲོ་བསྡད་ས་རེད། ཨ་ནི་ཁྱེད་རང་ལོ་རྟག་པར་འདི་ལ་ཕེབས་ཀྱི་ཡོད་ན། ཨོ་ད་ང་ལོ་རྟག་པར་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དེ་འོས་བླུག་ག་ལ་ཡོང་གི་ཡོད། གང་ཡིན་ཟེར་ན་ཨ་ནི་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཨ་ནི་ད་ནིའུ་ཡོག་ལ་ང་ཚོ་ད་སྤྱིར་བཏང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ཨ་ནི་བཞི་ཡོད་རེད། གཞོན་ནུ། བུད་མེད། སྤྱི་མཐུན་ཚོགས་པ། ཨ་ནི་ད་ནི་ཆུ་བཞི་སྒང་དྲུག་དེའི་གྲས་ལ་ཨ་ནི་འདུག་སེ་བྱས་ནས་ང་ཚོ་ཚོགས་པ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་ཙང་ཅིག་འདི་གི་སྒྲིག་འཛུགས་དེ་ཨ་ནི་མ་འོངས་པའི་མི་རབས་སོ་སོ་གནས་དགོས་ཡ་དང་། ཨ་ནི་དངོས་གནས་དྲང་གནས་ཀྱི་མི་རབས་སྔོན་མ་དེ་ཚོས་ཨ་ནི་དཀའ་ལས་བརྒྱབ་བཞག་པའི་སྒྲིག་འཛུགས་དེ་སྒྲིག་འཛུགས་རྩ་ཆེན་པོ་ཅིག་བརྩིས་ནས་ང་ཚོ་དེ་སོ་སོའི་ལས་ཀ་དང་ག་རེ་ཡིན་ན་དགོངས་པ་ཞུས་ནས་དངོས་གནས་དེ་རིང་འདི་འོས་ལེན་ཡག་གི་འཆར་གཞི་ལེན་ཡག་ཆེད་ཡོང་གི་ཡོད་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་འདི་དྲི་བ་གཅིག་ད་ལོ་རྒྱུས་ཐོག་ནས་ཆུ་བཞི་སྒང་དྲུག་དེ་ཚོགས་པ་ག་འདྲ་གལ་ཆེན་པོ་དང་ག་འདྲ་ཆགས་བསྡད་མེད་ད་ངས་བཤད་ཡོད་མ་རེད། ཚང་མ་མཁྱེན་གྱི་ཡོད་རེད་ལ། ཡིན་པ་ཡིན་ན་ད་སྐབས་སུ་བབས་པའི་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཆུ་བཞི་སྒང་དྲུག་ལབ་ཡག་གི་ཚོགས་པ་དེ་ད་གནས་སྟངས་ག་འདྲ་ཅིག་སླེབས་བསྡད་ཡོད་རེད། ལས་འགན་ག་རེ་ཡོད་རེད། ཨ་ནི་ད་མ་འོངས་པ་ལ་ནུས་པ་འདྲ་བོ་ཅིག་ག་རེ་ཐོན་ཐུབ་ཡག་གི་ཁྱེད་རང་གི་དགོངས་ཀྱི་ཡོད་ན་ལགས། ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དངོས་གནས་ཚོགས་པ་ཟེར་མཁན་དེ་ད་ངོ་མ་གལ་ཆེན་པོ་ཡིན་པ་ཁྱེད་རང་མཁྱེན་གྱི་ཡོད་རེད། ངས་གང་ལ་གང་འཚམ་ཧ་གོ་གི་ཡོད་རེད། ང་རང་ཚོ་རེད། ད་ད་ལྟ་ང་རང་ཚོའི་མི་ཐོག་འདི་ལ་ཨ་ནི་མི་ཐོག་རྒན་པ་དེ་ཚོ་མང་ཆེ་བ་ད་ཕེབས་ཚར་བ་རེད། ཨ་ནི་ད་མི་རབས་གསར་པ་དེ་ཚོ་གི་ཆེད་དུ་ལ་ད་ང་རང་ཚོའི་གི་མི་ཐོག་འདི་ལ་ཨ་ནི་འགན་འཁྲི་གི་ཡོད་རེད། དེ་འདྲ་ཡིན་ཙང་སྒྲིག་འཛུགས་དེ་གནས་དགོས་ཡ་དང་མ་འོངས་པ་ལ་ཡིན་ན་དངོས་གནས་བཙན་བྱོལ་སྒྲིག་འཛུགས་རེད། ད་ག་རང་ཡིན་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུས་ནས་དངོས་གནས་དྲང་གནས་ཀྱི་ད་ཨ་ནི་སྒྲིག་འཛུགས་དེ་མུ་མཐུད་དུ་གནས་དགོས་ཡ་ལ་གལ་ཆེན་པོ་ཅིག་མཐོང་གི་ཡོད་ཟེར་ཞུ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་། བཀྲ་ཤིས་བདེ་ལེགས། དེ་རིང་དེ་ས་གནས་ནིའུ་ཡོག་ཆུ་བཞི་སྒང་དྲུག་གི་འོས་ཤོག་དེ་འགྲོ་གི་ཡོད་ཙང་པཱ་ལགས་ལོ་རྟག་པར་ཕེབས་ཀྱི་ཡིན་ན་ལགས། ང་ལོ་རྟག་པར་ཕེབས་ཡ་ཡིན། ང་འདིར་འོང་འདི་ནི་གསར་པ་ཡིན། ད་ལོ་སླེབས་པ་ད་ལོ་སླེབས་ཡིན། ལགས་སོ། སྤྱིར་བཏང་ཆུ་བཞི་སྒང་དྲུག་འདི་དག་ལོ་རྒྱུས་རང་བཞིན་ལྡན་པ་ཚོགས་པ་རྩ་ཆེན་པོ་ཞིག་རེད། ད་ལྟ་སྐབས་སུ་བབས་པའི་2016་ལ་ཚོགས་པ་འདི་ད་གནས་སྟངས་འདི་ག་འདྲ་རུ་ཆགས་ཡོད་ན། ད་ཚོགས་པ་འདི་གནས་སྟངས་དེ་ཡག་རུ་འགྲོ་གི་རེད་བསམ་གི་འདུག་ད་ལོ་འོང་རྡ་རམ་ས་ལ་འདི་ནི་ཉག་རུ་ནི་ཅི་འདུག་བ་གཞན་དེ་95་ལོ་ནས་ད་ལྟ་བར་དུ་ནི་ཆུ་བཞི་སྒང་དྲུག་གྲ་རྒྱས་པོ་ཅིག་དང་སྔོན་མ་ནང་བཞིན་ཅིག་ཆགས་ཀྱི་རེད་བསམ་སོང་། ད་འོང་ཉུང་དྲགས་ཏོག་ཙམ་ཡོང་གི་འདུག་འདི་ལ་ནི་ཚང་མ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལགས་སོ། བཀའ་དྲིན་ཆེ། ཚེ་རིང་། འོ་ཐུགས་རྗེ་གནང་། ལགས། བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ག་ཞུ། ངའི་མིང་གྲགས་པ་བསྟན་འཛིན་ཡིན། ལགས་སོ། དེ་རིང་དེ་ནིའུ་ཡོག་ས་གནས་ལ་ནི་ཆུ་བཞི་སྒང་དྲུག་གི་དེ་ས་གནས་ཀྱི་འོས་ཤོག་རྒྱུན་ལས་འོས་ཤོག་འགྲོ་གི་ཡོད་ས་རེད། ནི་དེ་ཕལ་ཆེར་ལོ་རྟག་པར་འགྲོ་གི་ཡོད་རེད། ཁྱེད་རང་གི་ངོས་ནས་དེ་གལ་ཆེན་པོ་ག་འདྲ་རེ་བརྩི་གི་ཡོད་ན་ལགས། ཨ་ལས། འདི་སྤྱིར་བཏང་མདོ་ཁམས་ཆུ་བཞི་སྒང་དྲུག་ལ་སྒྲིག་འཛུགས་ཁོ་རང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་དེ་སྔ་སྤྱི་ལོ་1957་ཡར་གསར་བཟོ་གནང་རྗེས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཧ་ལས་པའི་གི་ཞབས་འདེགས་རླབས་ཆེན་པོ་ཞེ་པོ་ཞིག་བསྒྲུབས་བཞག་པ་ཡོད་དུ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་ཅིག་དང་མུ་མཐུད་ནས་དར་སྤེལ་བྱེད་དགོས་ཡ་ཡིན་དུས་ང་རང་ཚོ་ས་གནས་ས་ཐོག་ལ་ནི་སྒྲིག་འཛུགས་མང་པོ་ཞིག་ཐོན་ཡོང་གི་ཡོད་རེད། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡན་ལག་དེ་འདྲ་ཡིན་དུས་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་ལ་ཆ་མཚོན་པ་ར་བྱས་ན་ས་གནས་ཀྱི་ད་ཆུ་བཞི་སྒང་དྲུག་བཙུགས་བྱས་ད་ད་ལྟ་སྐབས་དྲུག་པ་ཆགས་བསྡད་ཡོད། སྐབས་ལྔ་པ་ད་འཕོས་འགྲོ་གི་ཡོད་རེད། སྐབས་དྲུག་པའི་གི་རྒྱུན་ལས་གསར་པའི་འོས་འདེམས་བྱེད་ཀྱི་ཡོད་རེད། འདི་ཡག་པོ་ཞེ་པོ་ཞིག་འདུག་ཟེར་ཞུ་ཡས་ཡིན་ལགས། ལགས་སོ། ནི་ད་སྤྱིར་བཏང་ཆུ་བཞི་སྒང་དྲུག་འདི་ཚོགས་པ་ངོས་ནས་ལོ་རྒྱུས་ལྡན་པ་ཆབ་སྲིད་ཐོག་གནད་འགག་ཆེན་པོ་ཆགས་བསྡད་རེད། ད་ལྟ་སྐབས་སུ་བབས་པའི་2016་ལ་ད་ཆུ་བཞི་སྒང་དྲུག་ཚོགས་པ་འདི་གནས་སྟངས་འདི་ཁྱེད་རང་ངོས་ནས་ག་འདྲ་རུ་ཆགས་རེད་བསམ་གི་ནི། ད་2016་གི་ད་ཆ་ཟེར་ན་མི་འདུག་ཆུ་བཞི་སྒང་དྲུག་འདི་ལོ་གི་ཁྱད་པར་ཆེ་ཆེ་གལ་ཆེ་དང་མ་ཆེ་ཆེ་ག་ཡེ་དྲན་གི་མི་འདུག་དེ་འདྲ་ཡིན་དུས་ཆུ་བཞི་སྒང་ནམ་ཞག་རྒྱུན་དུ་ནས་ལོ་ལྟར་ར་ལོ་དུས་དང་རྣམ་པ་ཀུན་ཏུ་ཁོ་གལ་ཆེན་པོ་ཞིག་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གལ་དུས་དང་རྣམ་པ་ཀུན་ཏུ་འདི་གཅེས་འཛིན་བྱས་དང་འདི་མཇུག་སྐྱོང་བྱས་ཏེ་ང་རང་ཚོ་ཚང་མས་ཀྱི་ད་ཁམས་རིགས་ཡོངས་སུ་རྫོགས་པའི་གི་ལས་འགན་རེད་ཟེར་དྲན་གྱི་ཡོད་ལགས། ལགས་སོ། བཀའ་དྲིན་ཆེ། ནི་བཀྲ་ཤིས་བདེ་ལེགས་ཨ་ཅག་ནི་ཁྱེད་རང་མཚན་ག་རེ་ཞུ་གི་ན། ངའི་མིང་གྲ་ཡ་ནོར་བུ་ལྷ་མོ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་དེ་རིང་དེ་ས་གནས་ནིའུ་ཡོག་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་འོས་ཤོག་དེ་འགྲོ་བསྡད་ཡོད་རེད། ནི་དེ་ཁྱེད་རང་གིས་གལ་ཆེན་པོ་འདྲ་བོ་གནད་འགག་ཆེན་པོ་ག་འདྲ་འདྲ་བོ་ཟེར་གི་ན། ལགས་ད་ངས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ག་རེ་ཡིན་ཟེར་ན་ཨ་ནི་སྔོན་མ་ད་ང་ཚོ་ལུང་པ་ཤོར་བའི་སྐབས་དེ་ལ་ཆུ་བཞི་སྒང་དྲུག་གིས་འདི་འདྲ་དམག་འཛིང་བྱས་ནས་ཨ་ནི་མཉམ་པོ་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཨ་ནི་ཆིབས་བསྒྱུར་གནང་བ་བྱས་ཨ་ནི་འདི་མཉམ་པོ་ལ་བོད་པ་མང་པོ་ཅིག་བད་ཁོ་ར་བྲོས་ཐར་བྱས་ནས་ཨ་ནི་ང་ཚོ་ཨ་རི་ལ་སླེབས་བྱས་ནས་ཆུ་བཞི་སྒང་དྲུག་དེ་ཧ་ལས་པ་གི་བད་ཁོ་ར་ཚོགས་པ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་ཟི་ཟེར་དེ་ཨ་ནི་བོད་པ་བད་ཕྱི་རྒྱལ་ནང་ལོགས་ལ་བོད་རིགས་མང་ཤོས་ཡིན་ཙང་ཨ་ནི་དེ་གི་ས་གནས་ཀྱི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གི་འདུག་ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ལོ་རྒྱུས་ཐོག་ནས་ཆུ་བཞི་སྒང་དྲུག་ལབ་ཡ་དེ་ད་ཆབ་སྲིད་དང་གང་ཅིའི་ཐོག་ནས་ཚོགས་པ་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་ཞིག་ཆགས་ཚར་རེད་ད། ཡིན་པ་ནི་ད་ལྟ་སྐབས་སུ་བབས་པའི་ད་ཆུ་བཞི་སྒང་དྲུག་གི་གནས་སྟངས་དེ་ཁྱེད་ཀྱིས་ག་འདྲས་རེད་ཟེར་གི་ཡོད་ན། ཆབ་སྲིད་ཚོགས་པ་ཞིག་ཟེར་གི་ཡོད་ན། ག་འདྲས་ཅིག་ད་ངོ་བོ་ག་འདྲས་ཅིག་ཆགས་བསྡད་ཡོད་ན། ད་སྔོན་མ་དངོས་འབྲེལ་བྱས་ན་ད་ང་ཚོ་ཆུ་བཞི་སྒང་དྲུག་དང་པོ་དབུ་བཙུགས་དུས་སྒང་ནས་ཨ་ནི་དང་བླངས་ཀྱི་དམག་མི་རེད་བ། དེ་དུས་སྒང་ནས་ད་ང་ཚོ་ལ་བད་ཁོ་ར་ཆབ་སྲིད་ཀྱི་ཚོགས་པ་དང་ཨེ་འདྲས་གང་ཡོད་མ་རེད། ཡིན་ནའི་ཕྱིས་སུ་ད་རྒྱ་གར་ལ་ཨེ་འདྲས་ང་ཚོ་ཚང་མ་ལོ་ང་ཚོ་ད་ཕ་མའི་བརྒྱུད་ནས་བད་ཁོ་ར་བྲོས་ཐར་དུས་སྒང་ནས་ཨ་ནི་ཚོགས་པ་མང་པོ་ཡོད་ཙང་ཨ་ནི་འདི་ཆབ་སྲིད་ཀྱི་ཚོགས་པ་ཅིག་ཆགས་བྱས་རེད་ཟེར་བ། ཨ་ནི་ད་ལྟའི་གི་བད་ཁོ་ར་ང་ཚོ་བད་ཁོ་ར་བོད་པ་ཚང་མ་ལོ་བད་ཁོ་ར་ཆབ་སྲིད་ཀྱི་ལམ་ལ་འགྲོ་མཁན་ཅིག་ཡིན་ཚར་བའི་གཞུག་གུ་ལ་ཆུ་བཞི་སྒང་དྲུག་འདི་ག་དུས་ཡིན་ནའི་ཆབ་སྲིད་ཀྱི་ཚོགས་པ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ར་ལགས། ལགས་སོ། བཀའ་དྲིན་ཆེ་ནི། ལགས་ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་རིང་འདི་ཆུ་བཞི་སྒང་དྲུག་ས་གནས་ནིའུ་ཡོག་གི་འོས་ཤོག་བླུགས་ས་ལ་ཚོགས་གཙོ་མཆོག་ལ་བཀའ་འདྲི་བྱས། བཀའ་དྲིན་ཆེན་པོ་བྱུང་། ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་རིང་དེ་ལོ་ལྟར་རེ་བཞིན་ང་ཚོ་རྒྱུན་ལས་བདམས་ཡས་དེ་གི་འོས་ཤོག་དེ་གི་ལས་རིམ་དེ་ཡིན་ས་རེད། ཨ་ནི་ཨོ་ད་དེ་ཁྱེད་ཀྱིས་དེའི་སྐོར་ལ་བསམ་ཚུལ་ག་རེ་ཡོད་མེད་དང་། ཨ་ནི་སྤྱིར་བཏང་གི་ད་དེ་རིང་མི་ག་ཚོད་སླེབས་མེད་དང་། ད་འོས་ཤོག་དེ་གི་གནད་འགག་ག་རེ་ཡིན་མེད་དང་། ཚོགས་པ་དེ་གི་གནད་འགག་དང་། སྤྱིར་བཏང་གི་ནི་སྐད་ཆ་ཏོག་ཙམ་ཞིག་བཤད་རོགས་བྱས་ན། ད་དེ་ང་ཚོ་ས་གནས་ཀྱི་ཆུ་བཞི་སྒང་དྲུག་གི་ཨ་ནི་འོས་བསྡུ་གི་དུས་ཚོད་ཅིག་སླེབས་ཡོད་རེད། ཨ་ནི་དེ་ཕལ་ཆེར་ལོ་གཉིས་གཉིས་རེའི་མཚམས་ལ་ང་ཚོ་འོས་བསྡུ་རྒྱུན་ལས་གསར་བསྐོས་ཀྱི་འདུག་ཅིག་བང་རིམ་ཅིག་སྒྲིག་དགོས་རེད། ཨ་ནི་ད་ལྟའི་ཆ་ལ་ཡང་ཨ་ནི་ད་ལྟ་སྐབས་ལྔ་པ་ཨ་ནི་བྱས་ཟིན་པ་ཅིག་ད་ལྟ་ང་ཚོ་སྐབས་དྲུག་པའི་གི་ཨ་ནི་འོས་བསྡུ་ཨ་ནི་ལས་འགན་དེ་ད་ལྟ་དེ་བྱས་དང་བྱེད་བཞིན་པ་རེད། ཨ་ནི་སྔོན་མ་དང་མ་འདྲ་བ་རྩ་བའི་ད་རེད། ཐོག་མ་ད་ལྟ་ང་ཚོ་ལོ་ལྔ་ཕྱིན་པ་རེད། ད་སྔོན་མ་ལས་ད་ཅིག་ཡར་རྒྱས་མ་ཚད་ཞེ་དྲག་ཕྱིན་པའི་རྣམ་པ་ཞེ་དྲག་འདུག་སྔོན་མ་ཡིན་ན་ད་ལྟའི་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཆུ་ཚོད་2་ཙམ་ཅིག་ཕྱིན་མ་སོང་སྟེ་མི་112 13་ཅིག་སླེབས་སོང་། བྱེད་དུས་ག་ཆུ་ཚོད་3་དང་ཕྱེད་ཀ་བར་དུ་ང་ཚོ་འདུག་སེ་ཡོད། ད་རེས་ཡང་དངོས་གནས་མི་300་དང་400་བར་དུ་ཡོང་བ་གི་རེ་བ་རྒྱབ་ཀྱི་ཡོད། བྱེད་དུས་ཨ་ནི་སྔར་དང་མ་འདྲ་བའི་ཅིག་མི་མང་ངོས་ནས་ཡང་ཆབ་སྲིད་དང་དོ་སྣང་དང་ཨ་ནི་ཅིག་འདི་འདྲའི་ཐོག་ལ་དངོས་གནས་དྲང་གནས་ཡར་རྒྱས་ཞེ་དྲག་ཕྱིན་ཤག་འདི་ལ་དོ་ཁུར་ཡག་པོ་ཞུ་གནང་གི་འདུག་བསམ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། ད་དྲི་བ་མཐའ་མ་ཅིག་སྤྱིར་བཏང་ད་ཆུ་བཞི་སྒང་དྲུག་འདི་ལོ་རྒྱུས་ཀྱི་ཐོག་ནས་ཚོགས་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། མདོ་ཁམས་དང་མདོ་སྨད་ད་སྤྱིར་བཏང་ཆོལ་ཁ་གསུམ་མི་མང་གིས་བློས་བཏང་ཆེན་པོ་བྱས་ཡོད་རེད། ད་ད་ལྟ་སྐབས་སུ་བབས་པའི་དུས་ཚོད་འདི་ལ་ཨ་ནི་ཚོགས་པ་འདི་གི་ངོ་བོ་དང་གནས་སྟངས་ག་འདྲ་རེ་བ་ཆགས་བསྡད་ཡོད་ན། ཨ་ནི་མ་འོངས་པ་ལ་ད་ཁ་ཕྱོགས་འདི་ག་འདྲ་རེ་བ་ཅིག་ལ་བསྐྱོད་ཀྱི་ཡོད་ན་ཁྱེད་ཀྱི་དགོངས་ཚུལ་རེ་བ་ཅིག་ཏོག་ཙམ་གསུང་རོགས་བྱེད། ད་སྤྱིར་བཏང་ངེད་ཀྱི་ལས་འགན་དེ་ད་ལྟ་ང་དེ་ད་ལྟའི་ཆ་གི་འགན་འོས་བསྡུའི་གི་འགན་འཛིན་ཅིག་ཁ་སང་བར་ལམ་འོས་ཤོག་བླུགས་པ་རེད། བྱས་ཙང་དེ་འདྲ་ཅིག་རེད། སྤྱིར་བཏང་ང་ཚོ་གི་ད་ལྟ་བ་ལྟ་ཕྱོགས་དང་དེ་ཚོ་ང་ཚོ་ད་སྤྱི་ཡོངས་ཀྱི་ཆུ་བཞི་སྒང་དྲུག་གི་ཨ་ནི་གཞི་བཟུང་བྱས་ནས་འགྲོ་ཡ་དེ་ང་ཚོ་ཞིག་རེད། བྱེད་དུས་མང་ཚོགས་ངོས་ནས་དེ་ལ་རྒྱབ་གཉེར་ཐོག་ནས་ད་ལྟ་བར་དུ་རྩ་བའི་ཨ་ནི་དབུས་ཆུ་སྒང་གི་ཨ་ནི་ལམ་ཕྱོགས་བ་ལ་ད་ལྟ་འདུག་སེ་འགྲོ་བསྡད་ཀྱི་འདུག་བྱེད་དུས་ད་ག་ནང་བཞིན་ལྟ་ཕྱོགས་ཡང་ད་ག་ནང་བཞིན་རེད་བསམ་གྱི་འདུག་རང་ད་དམིགས་བསལ་ཞིག་ཞུ་ཡ་མེད་དེ་ག་ལ། ལགས་སོ། ཨ་ནི་བཀའ་དྲིན་ཆེ། ཚེ་རིང་། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ།